༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91ལ་ཕེབས་པའི་སྐུའི་འཁྲུངས་སྐར་ས་ཕྱོགས་གང་སར་སྲུང་བརྩི་ཞུས་ཡོད་པ་དང་། ལ་དྭགས་སུ་མཛད་སྒོའི་ཐོག་དམིགས་བསལ་བཀའ་སློབ་གནང་ཡོད་པ། ཆོས་ལ་དད་པ་བྱེད་པའི་དགོས་དོན་སྙིང་པོ་དེ་སེམས་རྒྱུད་ཞི་ཞིང་དུལ་བ་ཞིག་ད་དགོས་ཡ་དེ་རེད། ཨ་རི་དང་ཐའེ་ཝན་སོགས་ཀྱི་དཔོན་རིགས་མང་པོས་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་ཡོད་པ། བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ་སྐུ་ཚེ་མ་ཟིན་པར་མྱ་ངན་དང་སྐུ་ཕུང་ཞུགས་འབུལ་ཞུས་ཡོད་པ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་རིང་གི་གསར་འགྱུར་ཁག་སྒྲོལ་དཀར་ནས་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91ལ་ཕེབས་པའི་སྐུའི་འཁྲུངས་སྐར་འདི་ལ་དྭགས་ཀྱི་ཞི་བའི་ཚལ་དུ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་དང་། མཛད་སྒོའི་ཐོག་༸གོང་ས་མཆོག་ནས་དགུང་གྲངས་130ལྷག་བཞུགས་རྒྱུའི་གཟིམ་ལམ་བྱུང་བ་དང་། རྒྱ་ནག་ནང་ནང་ཆོས་དར་ཁྱབ་འགྲོ་རྒྱུའི་ཐུགས་སྨོན་ཡོད་པའི་བཀའ་སློབ་གནང་འདུག་ཡང་མཛད་སྒོའི་ཐོག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་སྤྱི་འཐུས་ཚོགས་གཙོ་སྒྲོལ་མ་ཚེ་རིང་ལགས་ནས་ཀྱང་གསུང་བཤད་གནང་བཞག་ཡང་ཟླ་བ་བདུན་པའི་ཚེས་7ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་གྱི་ཕོ་བྲང་དུ་ལ་དྭགས་ལམ་སྒྲོན་ཚོགས་པའི་ཚོགས་མི་སོགས་ས་ཕྱོགས་གང་ས་ནས་བཅར་མཁན་དད་ལྡན་པ་200ལྷག་ཙམ་ལ་མཇལ་ཁ་གནང་ཡོད་པ་དང་། མཇལ་ཁ་ཞུ་མཁན་བུ་མོ་ཆུང་ཆུང་ཞིག་གིས་༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་གསོལ་འདེབས་ཞུ་སྐབས་འདི་ལྟར་བཀའ་གནང་འདུག་ང་ཕལ་ཆེར་ཚེ་རིང་མོ་བསྡད་ཡོད་ཀྱང་ངས་རྒྱ་ནག་ལ་ནང་པའི་ཆོས་རྒྱ་ཆེན་པོ་ཞིག་སྤེལ་ཐུབ་ཡ་ཞིག་གི་སེམས་ཤུགས་སྐྱེ་གི་ཡོད། རྒྱ་བོད་ཧོར་དེའི་དེ་ལ་ཡ་དངོས་གནས་བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་སངས་རྒྱས་ཀྱི་བསྟན་པ་སྤུས་དག་པོ་དེ་ཁྱབ་ཐུབ་པ་ཅིག་དེ་ངས་སྨོན་ལམ་རྒྱག་གི་ཡོད། སེམས་ཤུགས་སྐྱེ་གི་ཡོད། སེམས་སྐྱིད་པོ་ཞིག་སྡོད་ཨ། ཉེ་ཆར་ཨ་རིར་རང་ལུས་མེར་སྲེག་གནང་མཁན་བློ་དགའ་རང་བཙན་ལགས་ཀྱི་སྐུ་ཕུང་ཞུགས་འབུལ་མ་ཞུ་གོང་། ནིའུ་ཡོག་གི་བོད་པའི་སྤྱི་ཁང་ཕུན་ཚོགས་སྡེ་བཞིར་ས་ཕྱོགས་གང་ས་ནས་ཕེབས་མཁན་ཚོས་མྱ་ངན་གུས་འདུད་ཀྱི་འདུ་འཛོམས་ཤིག་འཚོགས་ཏེ། མཉམ་འབྲེལ་རྒྱལ་ཚོགས་བརྒྱུད་སྐུ་ཕུང་ཞུགས་འབུལ་བྱ་ཡུལ་དུ་མི་མང་མང་པོ་མཉམ་དུ་བཅར་ཡོད་འདུག་ཞིབ་ཕྲའི་གནས་ཚུལ་ནིའུ་ཡོག་ཏུ་ཆེད་མངགས་བཅར་བའི་ང་ཚོའི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་དང་ནོར་བདེ་སྒྲོལ་མ་ལགས་གཉིས་དང་ལྷན་དུ་བཀའ་མོལ་ཞུ་གི་ཡིན། ཕ་གིའི་མཛད་སྒོ་ར་ག་འདྲ་ཡིན་ན་དེ་གཅིག་བསྟན་འཛིན་བདེ་སྐྱིད་ལགས་ངོ་སྤྲོད་ཞིག་གནང་རོགས་གནང་། ལགས་རེད། སྒྲོལ་དཀར་ལགས། ད་ལྟ་ཕྱི་ཟླ་7པའི་ཚེས་6གི་སྔ་དྲོ་ཞོགས་པའི་ཆུ་ཚོད་5དང་ཕྱེད་ཀ་ཙམ་ལ་ཨ་ནི་སྐུ་ལུས་མེ་མཆོད་ཕུལ་མཁན་བློ་བཟང་དཔལ་ལྡན་ལགས་ཡོངས་གྲགས་སུ་བློ་དགའ་རང་བཙན་ལགས་ཁོ་རང་གི་སྐུ་ཕུང་འདི་ཁོ་རང་འདས་གྲོངས་སུ་གྱུར་ས་ནིའུ་ཡོག་གི་བེ་ལུ་ཝི་སྨན་ཁང་ནས་གཟི་བརྗིད་དང་ལྡན་པའི་ངང་ནས་ད་ལྟ་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ལོགས་ལ་དེ་འདྲས་གདན་འདྲེན་ཞུས་བྱས། ཨ་ནི་མང་ཚོགས་སྟོང་ཕྲག་བརྒལ་བ་འདུ་འཛོམས་བྱུང་བཞག་ཨ་ནི་ད་སྐུ་ཕུང་ལ་ཨ་ནི་མྱ་ངན་གྱི་གུས་འདུད་ཀྱི་ད་མཇལ་དར་སྒྲོན་ཡག་ལས་རིམ་ཅིག་བང་བསྒྲིགས་བྱས། ད་གཞོན་སྐྱེས་དང་ལོ་རྒན་པ་མང་པོ་ཞེ་པོ་ཅིག་ཕེབས་བཞག་ཞོགས་ཀས་ཆུ་ཚོད་3-4རིང་ག་གཙོ་བོ་དེ་ད་ད་ལྟ་ཁོ་རང་ལ་རྗེས་དྲན་ཞུ་ཡས་མཉམ་དུ་ཨ་ནི་ཁོ་རང་གི་ད་ཁ་ཆེམས་ནང་ལོགས་ནས་གཙོ་བོ་དེ་ད་བོད་རང་བཙན་དང་བོད་ལ་རང་དབང་ཨ་ནི་ད་ག་ནང་བཞིན་ཅིག་བོད་མི་རྣམས་མཐུན་སྒྲིལ་ཡོང་ཡས། ཨ་ནི་དེ་ནས་ལྷག་པར་དུ་ཨ་ནི་བོད་མི་ཚོས་ཀྱི་ཅིག་བོད་པའི་གི་སྐད་ཡིག་དང་རིག་གཞུང་ཅིག་སྲུང་སྐྱོབ་བྱེད་ཡག་གི་ཁ་ཆེམས་འདི་ཚོ་མུ་མཐུད་བྱས་ད་ཅིག་མཇུག་སྐྱོང་བྱེད་ཡས་རེད། འདི་འདྲའི་གི་ཨ་ནི་ད་ལྟ་ཕ་གིར་འདུ་འཛོམས་བྱས་པའི་གི་བོད་པའི་གཞོན་སྐྱེས་མང་པོ་ཅིག་གིས་ད་འདི་དམ་བཅའ་བརྟན་པོ་ཡིན་ཞེས་གསུང་མཁན་འདི་འདྲ་ཆགས་བསྡད་ཀྱི་འདུག་ཕ་གིར་ཡང་ད་ལྟ་ཞུགས་འབུལ་སྐབས་ལ་ག་འདྲ་རེ་ཅིག་བྱུང་ཡོད་ན། ལགས་རེད། ད་ཞུགས་འབུལ་དེ་དེ་ནས་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ནས་བརྒྱུད་བྱས་ཨ་ནི་མཉམ་འབྲེལ་རྒྱལ་ཚོགས་བྱས། ཨ་ནི་དེ་ནས་མཐའ་མ་དེ་ད་ད་ལྟ་གྲོང་ཁྱེར་ནིའུ་ཡོག་གི་བྷུག་ལིན་ས་ཐོག་ལ་ཡོད་པའི་དུར་ཁྲོད་ཁང་འདིའི་ནང་ལོགས་ལ་མཐའ་མའི་གི་སྐུ་ཕུང་ཞུགས་འབུལ་གནང་ཡ་དེ་བྱུང་བ་རེད། སྐབས་དེ་དུས་མི་ཧ་ལས་པའི་གི་མང་པོ་ཅིག་འདུ་འཛོམས་བྱུང་ཤག་ཨ་ནི་ཕ་གིའི་སོ་སོ་ས་གནས་ལ་ཡོད་དུས་དངོས་གནས་ཧ་ལས་པའི་གི་སེམས་པ་སྐྱོ་བོ་བྱས། མི་མང་པོ་བཤུམས་བསྡད་ཡ་དང་ད་ག་ནང་བཞིན་ཅིག་དགེ་འདུན་པ་ཧ་ལས་པའི་གི་མང་པོ་ཕེབས། ད་དེ་ནས་ནི་ནོར་བདེ་སྒྲོལ་མ་ལགས་ཁྱེད་རང་མཉམ་དུ་ཕ་གིའི་ནི་པར་ལེན་གནང་ག་ཕེབས་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དང་ཕུན་ཚོགས་སྡེ་བཞིའི་ད་ཚོགས་ཁང་སྤྱི་ཁང་ནས་ནི་སྐུ་ཕུང་གདན་འདྲེན་ཞུས་རྗེས་མཉམ་འབྲེལ་རྒྱལ་ཚོགས་ལ་ཕེབས་ཡོད་རེད། སྐབས་དེ་དུས་ཀྱི་ཅིག་ལམ་བར་གྱི་རྣམ་པ་དེ་ཚོ་ག་འདྲ་རེ་གཟིགས་གནང་སོང་། སྐབས་དེ་དུས་ད་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་མི་མང་པོ་ཞེ་པོ་ཕེབས་ཤག་རོ། མི་ཡོད་པ་ཆ་ཚང་དེ་སེམས་ཁུར་ཡོད་པ་དང་སུ་ལ་སྐད་ཆ་བཤད་ནས་ཨ་ནི་ཁོ་རང་ག་དུས་ཡིན་ནའི་ཨ་ནི་མི་དང་འབྲེལ་བ་ཡོད་པ། སྣང་བ་སྐྱིད་པོ་ཡོད་པ། འདི་སྒང་ལ་ད་མི་དང་མིའི་འབྲེལ་བ་དེ་ཁོ་རང་གིས་བཟང་པོ་ཞིག་བཞག་ཡོད་པ། འོན་ཏེ་མངོན་གསལ་དོད་པོ་འདུག་ཨ་ནི་དམིགས་བསལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་མཚོན་ན་ཨ་ནི་མེ་སྲེག་བཏང་ས་དེ་ལ་ཨ་ནི་མཆོད་འབུལ་བྱས་ནས་ཨ་ནི་ཆུ་ཚོད་24འདི་སྐོར་ར་བརྒྱབ་ནས་བང་རིམ་བང་རིམ་འདུག་རོ། སེམས་འགུལ་ཐེབས་ཆེ་ཤོས་དེ་འདི་འདུག་ལོ་7-8འདི་འདྲས་དང་ཨ་ནི་རྨོ་ལགས་སྤོ་ལགས་དང་དེ་འདྲས་ཕྱག་འཚལ་གྱི་འདུག་ཨ་ནི་དེ་དུས་སེམས་ལ་ཟུག་པོ་འགྲོ་གི་འདུག་ཨ་ནི་ལམ་ཁ་ཡར་མར་འགྲོ་མཁན་མི་དེ་ཚོ་སྐད་ཆ་དྲིས་ག་རེ་བྱེད་རེད་དེ་འདྲས་ཨ་ནི་དོ་སྣང་བྱེད་མཁན་དཔེ་མང་པོ་འདུག་ལགས་སོ། ཐུགས་རྗེ་གནང་། ཡང་ཚེས་6ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེའི་མགྲིན་ཚབ་པ་སི་ཊེ་ཧྥན་ཌུ་ཇེ་རིག་ལགས་ཀྱིས་རེས་གཟའ་ཕུར་བུའི་ཉིན་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་ཀྱི་ཕྱི་ལ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་བའི་ཡིད་སྐྱོའི་གནས་ཚུལ་བྱུང་བ་དེར་བློ་ཕམ་ཆེན་པོ་བྱུང་སྐོར་བརྗོད་པ་ལས། བོད་ཅེས་པའི་ཚིག་གཅིག་ཀྱང་བེད་སྤྱོད་བཏང་མི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་དམ་པ་ཁོང་གི་ནང་མི་ཉེ་འབྲེལ་ཚོར་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་གུས་འདུད་ཞུ་རྒྱུ་ཡིན་པ་གསུངས་འདུག་ལ། མགྲིན་ཚབ་པས་འགྲོ་བ་མི་ཞིག་གི་ངོས་ནས་ རང་ཉིད་ལ་འདི་འདྲའི་ལས་འགུལ་སྤེལ་དགོས་པའི་རྒྱུ་མཚན་ལ་གོ་བ་ལེན་ཁག་པོ་རེད། སྤྱི་ཁྱབ་དྲུང་ཆེ་མཆོག་གིས་སྔོན་ཆད་ཀྱང་ཐེངས་མང་གསུངས་པ་ལྟར། རྒྱལ་ཁབ་གང་འདྲ་ཞིག་ཡིན་རུང་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་ལ་གུས་བརྩི་ཞུ་དགོས་པ་མ་ཟད། ཁོང་ཚོ་སྤྱི་ཚོགས་ཀྱི་ཆ་ཤས་ཤིག་ཡིན་པའི་ཚོར་སྣང་སྤྲོད་རྒྱུ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་བཞག་འོན་ཀྱང་གསར་འགོད་པའི་དྲི་བའི་ནང་བོད་དང་བོད་དོན་སྐོར་ལ་དྲི་བ་ཐེངས་མང་བཏོན་ཡོད་ན་ཡང་། མཉམ་འབྲེལ་རྒྱལ་ཚོགས་ཀྱི་མགྲིན་ཚབ་པས་བོད་ཅེས་པའི་ཚིག་དེ་ཐེངས་གཅིག་ཀྱང་མ་བརྗོད་པར། རྒྱ་ཆེ་བའི་གནད་དོན་ཟེར་བ་དང་། གྲངས་ཉུང་མི་རིགས་ཞེས་པའི་ཐ་སྙད་ཁོ་ན་སྤྱད་དེ་ལན་འདེབས་བྱས་འདུག་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་རྒྱ་གར་དང་ཐའེ་ཝན་སོགས་ཀྱི་དབུ་ཁྲིད་ཚོས་འཚམས་འདྲི་ཞུས་ཡོད་འདུག་རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་༸གོང་ས་མཆོག་གིས་གནང་བའི་ཞི་བདེ་དང་མཐུན་སྒྲིལ་གྱི་བཀའ་སློབ་ལ་བསྔགས་བརྗོད་གནང་བ་དང་སྦྲགས། སྐུ་ཚེ་ཞབས་པད་བརྟན་པའི་སྨོན་འདུན་ཞུས་ཡོད་པ་དང་། དེ་བཞིན་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ཀྱང་མགོན་པོ་མཆོག་གིས་ཧི་མ་ལ་ཡའི་རི་རྒྱུད་དང་འཛམ་གླིང་སྤྱིར་ཕན་པའི་བྱམས་བརྩེ་གོང་འཕེལ་གནང་བར་ཐུགས་རྗེ་ཆེ་དང་འཚམས་འདྲི་ཞུས་འདུག་ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ནས་ཀྱང་༸གོང་ས་མཆོག་གིས་འཛམ་གླིང་ཞི་བདེ་དང་བྱམས་བརྩེའི་ལྟ་བ་གོང་འཕེལ་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བོད་མི་རིགས་དང་རིག་གཞུང་གི་སྐད་ཡིག་རྒྱུན་འཛིན་ཐུབ་རྒྱུའི་ཐོབ་ཐང་ལ་ཐའེ་ཝན་གཞུང་མང་གིས་མུ་མཐུད་རྒྱབ་སྐྱོར་བརྟན་པོ་ཡོད་པ་གསུངས་འདུག་དེ་བཞིན་ཡང་ཨ་རིའི་དཔོན་རིགས་ཁག་ཅིག་གིས་༸གོང་ས་མཆོག་ལ་འཚམས་འདྲི་ཞུས་ཡོད་པའི་ཐོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པས་བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ཆོས་ལུགས་བཅས་སྲུང་སྐྱོབ་བྱེད་རྒྱུ་དེ་གཞན་གྱིས་འཕྲོག་ཏུ་མི་རུང་བའི་ཐོབ་ཐང་ཡིན་པ་དང་། བོད་མིའི་རེ་འདུན་མངོན་འགྱུར་ཡོང་རྒྱུར་མུ་མཐུད་རྒྱབ་སྐྱོར་བྱ་རྒྱུའི་དམ་བཅའ་བསྐྱར་ནན་གནང་འདུག་ལ། ཡང་ཐའེ་ཝན་ལ་བཅའ་བཞུགས་ཨ་རིའི་དོན་གཅོད་ཁང་གི་འགན་འཛིན་ནས་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ལ་ཆེད་བཅར་ཞུས་གནང་སྟེ་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་ཡོད་པ་དང་། ཡང་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇོན་མེ་ལོ་ནི་དང་མའི་ཁལ་མེ་ཁོལ། ཁྲིས་སི་མིད། ལྕམ་ཡང་ཀིམ་སོགས་ནས་༸གོང་ས་མཆོག་དགུང་གྲངས་91་ལ་ཕེབས་པའི་འཁྲུངས་སྐར་ལ་འཚམས་འདྲི་ཞུས་ཏེ། མགོན་པོ་གང་ཉིད་ཀྱིས་འཛམ་གླིང་ཞི་བདེ་དང་བྱམས་བརྩེའི་ཆེད་མཛད་པ་རླབས་ཆེན་བསྐྱངས་པར་ཆེ་བསྟོད་ཞུས་གནང་བ་དང་། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་སྐད་ཡིག་རྩ་མེད་གཏོང་ཐབས་དང་སྐུའི་ཡང་སྲིད་ལ་ཐེ་བྱུས་བྱེད་བཞིན་པར་སྐྱོན་བརྗོད་གནང་སྟེ། བོད་མིའི་ཆོས་དད་རང་དབང་དང་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་མུ་མཐུད་རྒྱབ་སྐྱོར་མཐའ་གཅིག་ཏུ་བྱ་རྒྱུའི་དམ་བཅའ་བསྐྱར་ནན་གནང་འདུག་ཡང་བོད་ནང་མཚོན་ན། སྤྱི་ཟླ་7་པའི་ཚེས་3་ཉིན་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེང་དང་། ཁྲིམས་ལུགས་ཚོགས་ཆུང་གི་དྲུང་ཆེ་ལིའུ་ཅང་སོགས་ཀྱིས་ལྷ་ས་དང་གཞིས་རྩེ་སོགས་ཀྱི་ས་གནས་ཉེན་རྟོག་ལས་ཁུངས་དང་། བརྟན་ལྷིང་བཀོད་འདོམས་ལས་ཁུངས་བཅས་ལ་རྟོག་ཞིབ་བྱས་ཏེ། བརྟན་ལྷིང་སྲུང་སྐྱོབ་ཀྱི་བྱ་གཞག་དེ་ཨང་དང་པོར་བཟུང་ནས་འཕྲུལ་རིག་དང་ཆ་འཕྲིན་དྲ་ལམ་བརྒྱུད། སྤྱི་ཚོགས་ལ་དོ་དམ་བྱེད་ཤུགས་ཆེ་རུ་གཏོང་དགོས་པའི་ནན་བརྗོད་བྱས་འདུག་ལྷག་པར་དུ་ཟླ་བ་7་པའི་ཚེས་པ་1་ཉིན་ནས་རྒྱ་ནག་རྒྱལ་ཡོངས་སུ་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་དེ་དངོས་སུ་ལག་བསྟར་བྱས་ཏེ། རྒྱ་ཡིག་རྒྱ་སྐད་གཙོ་བོར་སྦྱོང་དགོས་པའི་བཙན་ཤེད་ཀྱི་སྲིད་ཇུས་ཤུགས་ཆེ་རུ་བཏང་བཞིན་ཡོད་པ་མ་ཟད། དགོན་པ་ཁག་ནང་མུ་མཐུད་འདུ་ཤེས་གསུམ་ཟེར་བའི་སློབ་གསོ་གཏོང་བཞིན་ཡོད་པ་དང་། ལྷོ་ཁ་མཚོ་སྨད་རྫོང་དུ་མཚོན་ན། ཉེན་རྟོག་མི་སྣ་མང་ཚོགས་ཁྲོད་བསྐྱོད་ནས་ཆབ་སྲིད་སློབ་གསོ་དང་། བརྟན་ལྷིང་དང་མི་རིགས་མཐུན་སྒྲིལ་གྱི་ཁྲིམས་དྲིལ་བསྒྲགས་བྱེད་བཞིན་ཡོད་འདུག་བོད་ནང་གི་བོད་མིས་བརྗོད་པར་གཞིགས་ན། ལོ་ལྟར་གོང་ས་མཆོག་གི་འཁྲུངས་ལྷ་དབྱར་གསོལ་གོང་འདིར་ལས་ཁུངས་ཁག་ལ་བརྡ་ཁྱབ་བཏང་སྟེ། ཆོས་ཕྱོགས་དང་མང་ཚོགས་འདུ་འཛོམས་མང་སར་བསྐྱོད་མི་ཆོག་པ་དང་། མང་ཚོགས་དཀྱུས་མའི་ཁྲོད་ལ་ཡང་དམ་དྲག་བྱེད་བཞིན་ཡོད་པས། འདི་ལོ་ཡང་གཅིག་མཚུངས་ཡིན་པ་བརྗོད་མཁན་འདུག་ཡང་སྤྱི་ཟླ་7་པའི་ཚེས་5་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་དུ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་ཏེ། རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་མདུན་ཛ་དྲག་གི་ངོ་རྒོལ་ལས་འགུལ་ཞིག་སྤེལ་ཡོད་ཅིང་། ལས་འགུལ་འདིའི་ཐོག་རང་ལུས་མེར་སྲེག་གནང་མཁན་བློ་དགའ་རང་བཙན་ལགས་ཀྱིས་བཞག་པའི་ཞལ་ཆེམས་དབྱིན་ཡིག་ཐོག་ངོ་སྤྲོད་ཞུས་ཡོད་པ་དང་། ནིའུ་ཡོག་གྲོང་ཁྱེར་དུ་ཟླ་བ་7་པའི་ཚེས་5་ཉིན་ལས་འགུལ་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་པའི་ཐོག་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གནང་ཡུལ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་ལས་ཁུངས་མདུན། ཉིན་ལྟར་བོད་མི་ཚོས་ཆད་མེད་ཀྱི་འདུ་འཛོམས་གནང་སྟེ། སྨོན་ལམ་གསུང་འདོན་དང་སྐད་འབོད་ཀྱི་ལས་འགུལ་སྤེལ་བཞིན་ཡོད་འདུག་ལ། དེ་མིན་ཨ་རིའི་ས་གནས་མང་པོ་དང་ཁེ་ན་ཌ་དང་སུད་སི། ཧྥ་རན་སི། དབྱིན་ཇི། ཉི་ཧོང་སོགས་རྒྱལ་ཁབ་མང་པོའི་ནང་བོད་མི་ཚོས་རྒྱ་ནག་གཞུང་གི་བཙན་གནོན་ལ་ངོ་རྒོལ་སྐད་འབོད་གནང་བཞིན་ཡོད་འདུག་ཚེས་7་ཉིན་གཞོན་ནུ་ལྷན་ཚོགས་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་རྒྱ་ནག་གཞུང་ཚབ་ཁང་མདུན་གློ་བུར་དུ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་ཡོད་པ་དང་། ཡང་གཞུང་ཚབ་ཁག་162་ལ་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་རྒྱུ་ཡིན་འདུག་ཞིབ་ཕྲའི་གནས་ཚུལ་བདེ་སྐྱིད་ཀུན་སྒྲོལ་ལགས་སྙན་སྒྲོན་གནང་གི་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཡང་བོད་མི་ལས་འགུལ་བ་50་ཙམ་གྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་གློ་བུར་རྒོལ་མཆོང་གི་ལམ་ནས་ངོ་རྒོལ་ལས་འགུལ་སྤེལ་ཡོད་པ་རེད། བོད་པའི་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ཁོ་རང་གིས་སྐུ་ལུས་མཆོད་མེ་ཕུལ་བྱས་ནས་ཨ་ནི་དེ་གི་གདུང་སེམས་མཉམ་སྐྱེད་ཆེད་དུ་གཙོ་བོ་འདི་གཞི་བཞག་ཐོག་ཨ་ནི་ང་ཚོ་དེ་རིང་འདི་རྒྱ་ནག་གཞུང་ཚབ་མདུན་ལས་འགུལ་སྤེལ་ཡོད། གཙོ་བོ་འབོད་སྒྲ་དེ་ནི་བོད་རང་བཙན་གཙང་མ་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ལས། ཕྱི་ཟླ་7་པའི་ཚེས་3་ཉིན་གྱི་དགོང་མོར་ལན་ཀྲན་དུ་བཅའ་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་གནང་བ་དང་འབྲེལ་ཞི་བའི་ལས་འགུལ་སྤེལ་སྐབས་རྒྱ་ནག་གཞུང་ཚབ་ཁང་གི་ལས་བྱེད་ཁག་ཅིག་གིས་ལག་ཏུ་གློག་འཁྱུག་མཚོན་ཆ་བསྟན་ཏེ་ཞི་རྒོལ་བ་ཚོར་འཇིགས་སྐུལ་བྱས་ཡོད་པའི་གནད་དོན་དང་འབྲེལ། གྲངས་ཉུང་མི་རིགས་ཆེད་རྒྱལ་སྤྱིའི་མནའ་འབྲེལ་མཐུན་ཚོགས་ཀྱིས་ཞི་རྒོལ་བ་ཚོར་འཇིགས་སྐུལ་བྱས་པར་སྐྱོན་བརྗོད་བྱས་འདུག་ལ། ཚོགས་པས་ས་གནས་ཀྱི་ཉེན་རྟོག་ལས་ཁུངས་ཀྱིས་དོན་རྐྱེན་དེར་ཞིབ་འཇུག་ཆ་ཚང་དགོས་པ་དང་། གྲོས་ཚོགས་འཐུས་མི་རྣམ་པས་གནད་དོན་དེ་བཞིན་གཞིར་བཞག་གིས་ལན་ཀྲན་དུ་རྒྱ་ནག་གཞུང་ཚབ་གསར་པ་འཛུགས་ འགུལ་གྲོས་འཆར་ལ་དཔྱད་ཞིབ་དགོས་པ། དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཕྱིའི་རྒྱལ་ཁབ་ཁག་ཏུ་གནས་སྡོད་བོད་མི་དང་ཧོང་ཀོང་ཡུ་གུར་བ་རྒྱ་ནག་གི་དམངས་གཙོ་དོན་གཉེར་བ་རྣམས་ལ་རྒྱ་ནག་གཞུང་གིས་རྒྱལ་མཚམས་ལས་བརྒལ་བའི་དྲག་གནོན་ཇེ་མང་དུ་འགྲོ་བཞིན་ཡོད་པ་ངོས་འཛིན་དགོས་པ་བཅས་ཀྱི་བསྒྲགས་གཏམ་ཞིག་སྤེལ་འདུག། ལོ་ལྟར་བཙན་བྱོལ་ནང་ཡོད་པའི་བོད་མི་ཚོས་རང་དབང་ངང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་སྲུང་བརྩི་གཟབ་རྒྱས་ཞུ་བཞིན་ཡོད་པས། འབྲེལ་ཡོད་ཀྱི་གནས་ཚུལ་ཁག་ང་ཚོའི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་དང་བདེ་སྐྱིད་མགོན་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་91ལ་ཕེབས་པའི་སྐུའི་འཁྲུངས་སྐར་དེ་བཞིན་ད་ལན་ལ་དྭགས་ཞི་བའི་ཚལ་གསུང་ཆོས་ར་བར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། 91སླེབས་པའི་གཉིད་ལམ་དང་འདི་འདྲར་བལྟས་པ་ཡིན་ན། ང་ལོ་100ལྷག་ཙམ་ཞིག་ཕལ་ཆེར་130སྐོར་ཞིག་སྡོད་ཡག་གི་ཚད་མ་རུ་ཞིག་འདུག། ང་ཐད་ཀར་འབྲེལ་བ་ཡོད་པ་རྒྱ་ནག་ནང་ལ་སངས་རྒྱས་པའི་ཆོས་ཡག་པོ་དར་ཐུབ་ཡག་ཞིག་དང་། དེ་ལྟར་དེས་མཚོན་པའི་ཡུལ་གྲུ་མང་པོ་ལ་ཕན་པའི་བསམ་པ་ཀུན་སློང་བཟང་པོ་ཞིག་གིས་མི་ཚེ་སྐྱེལ་ཡག་ཞིག། འཛམ་བུ་གླིང་འདི་ཡོངས་རྫོགས་ལ་ཡང་དེ་འདྲའི་ཞིག་གི་མིག་ལྟོས་བཟང་པོ་ཞིག་ཡོང་ཐུབ་ཡག་གི་སྨོན་ལམ་རྒྱབ་བསྡད་ཀྱི་ཡོད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་བསྒྲགས་གཏམ་སྙན་སྒྲོན་ཞུ་བའི་ནང་ལ་དམིགས་བསལ་དུ་བུད་ཟིན་པའི་ལོ་དེ་བཞིན་གོ་སྟོན་གྱི་ལོ་ཞེས་སྲུང་བརྩི་ཞུས་པའི་ཁྲོད་ཀྱི་ལས་རིམ་དང་སྙན་སྒྲོན་ཞུ་ཡ་རེད། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤྱི་འཐུས་འབྲོང་བུ་ཚེ་རིང་མཆོག་གིས་སྤྱི་འཐུས་ཀྱི་བསྒྲགས་གཏམ་སྙན་སྒྲོན་ཞུ་བའི་ནང་དམིགས་བསལ་དུ་ཉེ་ཆར་རང་ཨ་རི་གནས་སྡོད་བློ་དགའ་རང་བཙན་ལགས་ཀྱིས་བོད་དོན་སྐུ་ལུས་མེར་སྲེག་གནང་ཡོད་པའི་ཐོག་ལ་གསུངས་གནང་སོང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91ལ་ཕེབས་པའི་སྐུའི་འཁྲུངས་སྐར་ཉིན། འབྲས་ལྗོངས་མངའ་སྡེ་གཞུང་གི་འགྲོ་གྲོན་འོག་གསར་རྒྱག་གནང་པའི་བོད་མིའི་སྤྱི་ཁང་གསར་པ་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་གིས་དབུ་འབྱེད་གནང་སོང་། ད་རིང་སྤྱི་ཁང་གསར་པ་འདིའི་ནང་ལས་དོན་གལ་ཆེན་པོ་གཉིས་བསྒྲུབ་རྒྱུ་ཡིན་པ། གཅིག་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་རྒྱུ་དང་། གཉིས་པ་གསར་རྒྱག་གནང་པའི་བོད་མིའི་སྤྱི་ཁང་གསར་པ་དབུ་འབྱེད་གནང་རྒྱུ་དེ་རེད། ད་རེས་ང་ཚོས་སྤྱི་ཁང་གསར་པ་དབུ་འབྱེད་གནང་ནས། སྤྱི་ཁང་དེ་འབྲས་ལྗོངས་ནང་གི་བོད་མི་ཚོར་སོ་སོའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱ་རྒྱུའི་ཆེད་དུ་འདི་ལོའི་སྐུའི་འཁྲུངས་སྐར་ཉིན་ནས་རྩིས་སྤྲོད་བྱ་རྒྱུ་ཡིན་པ་གསུངས་གནང་སོང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བསྐྱེད་དམ་བཅའ་བཞིའི་གལ་གནད་སྐོར་མང་ཚོགས་ལ་གསལ་བཤད་དང་། ཚང་མས་འདིའི་ཐོག་ཐུགས་སྣང་དང་མི་ཚེའི་ནང་གང་ཡོང་ལག་བསྟར་གནང་པ་ཡིན་ན། མི་ཚེ་བདེ་སྐྱིད་ལྡན་པ་ཞིག་ཡོང་ངེས་ཡིན་པ་གསུངས་གནང་སོང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་91ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་སྲུང་བརྩིའི་གཞུང་འབྲེལ་མཛད་སྒོ་ཞིག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཡང་ཚོགས་ཡོད་པ་དང་། བོད་མི་དད་ལྡན་པ་རྣམས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དང་བསྟུན་བྱས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གང་མགྱོགས་བོད་ལ་ཆིབས་བསྒྱུར་ཐུབ་པའི་ཐུགས་སྨོན་གནང་གི་འདུག། ཨ་ནི་དེ་རིང་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ཡིན་ཙང་། ཨ་ནི་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། རྒྱལ་བ་རིན་པོ་ཆེ་དང་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག། ཨ་ནི་ཁོང་བོད་ལ་མགྱོགས་པོ་ཕེབས་པར་ཞུ། ཐུགས་རྗེ་གནང་། ཨ་ནི་དེ་རིང་ང་ཚོ་ཚང་མ་དྷ་རམ་ས་ལ་གཙུག་ལག་ཁང་ལ་ཡ་གོང་ས་མཆོག་གི་དགུང་ལོ་91འཁྲུངས་སྐར་ཉིན་མོ་ལ་བཅར་ཡོད། ང་རང་རེ་བ་ལ་གོང་ས་མཆོག་བོད་ལ་མགྱོགས་པོ་ཕེབས་ཐུབ་པ་ཤོག། ཐུགས་རྗེ་ཆེ། བོད་རང་བཙན་མགྱོགས་པོ་ཐོབ་པ་ཤོག། ཨ་ནི་གོང་ས་མཆོག་བོད་ལ་མགྱོགས་པོ་ཕེབས་པ་ཤོག། རྩ་བའི་སྔ་ལོར་འཛམ་གླིང་ཁྱོན་ཡོངས་སུ་བྱམས་བརྩེའི་ལོ་སྲུང་བརྩི་ཞུས་ཡོད་པ་དེ་བཞིན། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་སྐབས་བོད་མིའི་སྒྲིག་འཛུགས་ཀྱིས་བྱམས་བརྩེའི་ལོར་སྲུང་བརྩི་ཞུས་པ་དེ། ད་ལྟའི་ཆ་ལ་ཡང་དངོས་སུ་མཇུག་སྒྲིལ་གྱི་ཡོད་པ་རེད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད། ཡང་ཐའེ་ཝན་ནང་མཚོན་ན་ལོ་ལྟར་གོང་ས་མཆོག་གི་སྐུའི་འཁྲུངས་སྐར་གཟབ་རྒྱས་ངང་སྲུང་བརྩི་ཞུ་བཞིན་ཡོད་པས། སྤྱི་ཟླ་7པའི་ཚེས་5ཉིན་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གིས་གོང་ས་མཆོག་གི་འཁྲུངས་སྐར་དང་བྱམས་བརྩེའི་ལོ་མཇུག་སྒྲིལ་གྱི་མཛད་སྒོ་གཟབ་རྒྱས་ཤིག་གཉེར་གནང་འདུག། དོན་གཅོད་སྐལ་བཟང་རྒྱལ་མཚན་ལགས་ཀྱིས་ངོ་སྤྲོད་གནང་བར། དོན་གཅོད་ལས་ཁང་རང་དང་བོད་རིགས་མཐུན་ཚོགས་རང་གི་གོ་སྒྲིག་བཟོ་དེ་ཁ་སང་ད་ང་ཚོ་7པའི་5ཉིན་མོ་ལ་ཨ་ནི་ང་ཚོ་ཐའེ་ཝན་གྱི་ད་ཡོན་ཧྲང་གསོལ་མགྲོན་ཁང་ཆེན་མོ་གི་ནང་དུ་ལ་དེ་ནས་གྲ་རྒྱས་པ་ཅིག་ཚུགས་པའི་དེ་གི་ཐོག་ལ་ཐའེ་ཝན་གྱི་སྔོན་མ་ད་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་རེད། དེ་ག་ནང་བཞིན་གྱི་ཐའེ་ཝན་ཁྲིམས་འཛིན་ལྷན་ཁང་གི་ཨ་ནི་འགན་འཛིན་ཟུར་པ་རེད། ད་ཡོད་ཀྱི་བློན་ཆེན་རེད། ང་དེ་འདྲ་མང་པོ་ཅིག་ཡོད་པའི་ཨ་ནི་མི་500ལྷག་གི་འདུ་འཛོམས་བྱས་ཏེ་དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དེ་ནས་མི་ཚེ་གི་མཛད་པ་འཕྲིན་ལས་ང་ཚོ་ད་ལྟ་བརྙན་ཐུང་མ་འདྲ་བ་ཁག་གསུམ་ཙམ་གྱི་དེ་ག་ནང་བཞིན་གྱི་བྱམས་བརྩེའི་ལོ་གི་ནང་ལ་ཐའེ་ཝན་ནང་ལ་ལས་འགུལ་ག་རེ་ག་རེ་སྤེལ་ཡོད་པ་དེ་ཚང་མ་མཉམ་དུ་མི་མང་ཚང་མ་ལ་བརྙན་ཐུང་ཐོག་ལ་ལྟ་ཡག་ཡོད་པ་གསུང་བཤད་ཡོད་པ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཚོ་བསྐྱར་དུ་དྲན་གསོ་ཞུ་ཡག། ཡང་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་རྒྱ་ནག་གི་གསང་བའི་ཡེ་ཤུ་ལྷ་ཁང་གི་མཆོད་དཔོན་ཨི་ཛི་ར་ཅིན་ལགས་གློད་གྲོལ་ཐོབ་སྟེ། ད་ཆ་ཨ་རིའི་ནང་མི་དང་ལྷན་དུ་མཉམ་འཛོམས་བྱུང་འདུག། ཨ་རིའི་རྒྱ་ནག་ལས་དོན་ཚོགས་ཆུང་གི་གཙོ་འཛིན་ཇོན་མེ་ལོ་ནེ་དང་ཨ་རིའི་གྲོས་ཚོགས་དང་འཛིན་སྐྱོང་གཉིས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་གཙོ་འཛིན་ཁྲིས་སི་མིད་རྣམ་གཉིས་ཀྱིས་དགའ་བསུ་ཞུས་གནང་བ་དང་སྦྲགས། བཙོན་འཇུག་བྱས་པའི་ཇི་མི་ལའེ་གཙོས་པའི་གཞུང་དང་ལྟ་བ་མི་མཐུན་མཁན་གྱི་མི་སྣ་ཡོངས་རྫོགས་གློད་གྲོལ་ཡོང་ཐབས་སུ་མུ་མཐུད་འབད་བརྩོན་གནང་རྒྱུའི་ནན་བརྗོད་གནང་འདུག། ད་རིང་གི་གནས་ཚུལ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རེས་གཟའ་པ་སངས་ཉིན་ནས་ང་ཚོའི་རླུང་འཕྲིན་ཨང་ཚད་762་KHZ ནས་753་KHZ བར་ཡོད་པས་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།